གང་ཞིག་སྲིད་ཞིའི་གསུངས་པ་ཡི། ཕྱི་ནང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། སྲིད་ཞིའི་སྟོན་པ་དེ་ལ་འདུད། འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས་ཆེན་པོ། འཇིག་རྟེན་ཞི་བདེའི་དེད་དཔོན། བདག་གི་ཉིད་རྡོ་རྗེ་འཆང་། སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་འགྲོ་བས། དེ་རིང་འདིར་ཚོགས་ཤིང་འདུས་པའི་རྒྱལ་སྲས་བླ་སྤྲུལ་བཀའ་བློན་འཇམ་མགོན་བཤེས་གཉེན་གཙོས་བྱས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པ། སྐུ་མགྲོན་རྣམ་པ། གཞན་ཡང་གསར་འགོད་པ་ལ་སོགས་པའི་འདུས་ཚོགས་ཡོངས་ལ་ཡང་། སྐྱབས་རྗེ་ཀླད་རུང་རིན་པོ་ཆེ་མཆོག་གིས་སློབ་གྲྭ་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱི་སྐུ་འཁྲུངས་ནས་ལོ་700ཧྲིལ་པོ་འཁོར་བའི་རྗེས་དྲན་གྱི་དུས་སྟོན་ཆེན་པོ་ཅིག་ཚོགས་གནང་བ་དེ་རྗེས་སུ་ཡི་རང་བྱ་བའི་གནས་ཅིག་རེད། དེ་ཡིན་ཙང་ཐོག་མར་རིན་པོ་ཆེ་དང་རིན་པོ་ཆེ་ཕྱག་རོགས་ཞུ་མཁན་གྲ་སྒྲིག་གནང་མཁན་ཚང་མ་ལ་ཡང་འཚམས་འདྲི་དང་རྗེས་སུ་ཡི་རང་བྱས་ནས་ཕེབས་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བོད་ཀྱི་གླེང་སྟེགས་ཐོག་ལ་བཅར་ནས་ཞུ་དགོས་ཡོད་རེད་དེ། ད་རྒན་འཁོགས་སོང་ཙང་ནས་བསྡད་ན་ཞུ་ཆོག་ཡ་བཀའ་འཁྲོལ་དེ་འདྲ་སྐད་པར་ཚུར་གནང་བ་ཡིན་ཙང་། ཡར་མ་ལངས་པ་ཞིག་ནས་ཞུ་གི་ཡོད། དགོངས་འགལ་མེད་པ་ཞུ་ཡ་ཡིན། དེ་རིང་གི་དུས་སྟོན་འདི་སྤྱིར་བོད་གངས་ཅན་གྱི་སྐྱེ་འགྲོ་དང་རྒྱལ་བའི་བསྟན་པ། ལྷག་པར་དུ་རི་བོ་དགེ་ལྡན་པའི་བསྟན་པའི་རྗེས་འཇུག་ཚང་མ་ལོག་ལ་གལ་ཆེ་བའི་དུས་ཚིགས་ཁྱད་པར་ཅན་ཅིག་འཁེལ་གྱི་ཡོད་རེད། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན། ཡང་ན་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ། ལྷོ་བྲག་མཁན་ཆེན་ལ་སོགས་མཚན་སྣ་ཚོགས་ཤིག་ནས་ཞུ་ཡག་གི་སྐྱེས་བུ་དམ་པ་དེ། སྤྱིར་བོད་བརྒྱུད་ནང་བསྟན་ལ་ཡང་དམིགས་བསལ་གྱི་མཛད་རྗེས་ཡོད་པའི་མཁས་གྲུབ་ཉན་སྐྱེས་བུ་ཅིག་ཡིན་པ་མ་ཟད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་རྗེ་རིན་པོ་ཆེའི་ཡོངས་འཛིན་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་གཉིས་ཀྱི་གྲངས་སུ་ཚུད་བསྡད་པ་ཅིག་རེད། གཉིས་ཀྱི་གྲངས་སུ་ཚུད་ཚུལ་ག་འདྲ་རེད་ཟེར་ན། རྗེ་རིན་པོ་ཆེ་རང་གི་བླ་མ་ཡོངས་རྫོགས་ལ་ཡང་གསོལ་བ་འདེབས་པ་དང་བསྟོད་པའི་ཚིག་ཇི་སྙེད་ཅིག་ལྗགས་རྩོམ་གནང་ཡོད་པའི་ནང་ནས། རིགས་གསུམ་སྤྱི་འདུས་ཀྱི་ངོ་བོ་ལ་ཡང་གཟིགས་པ་གནང་ཡག་གི་བླ་མ་གཉིས་ཡོད་རེད། ཀུན་མཁྱེན་རེད་མདའ་བ་ཆེན་པོ་མཆོག་དང་ལྷོ་བྲག་མཁན་ཆེན། ཀུན་མཁྱེན་རེད་མདའ་བ་ཆེན་པོ་མཆོག་ལ། མི་སྨད་བརྩེ་བའི་ཐུགས་ཅན་སྤྱན་རས་གཟིགས། དྲི་མེད་མཆི་མའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ལ་གསོལ་བ་འདེབས་ཟེར་རྗེ་རིན་པོ་ཆེས་ཐོག་མར་ལྗགས་རྩོམ་གནང་ཡག་གི་ཚིག་འདི། རྗེས་སུ་མི་ཚེ་མ་བཞི་སྐོར་ལྔ་སྐོར་དྲུག་སྐོར་བདུན་སྐོར་བརྒྱད་སྐོར་གང་ག་ལོག་གི་རྩ་བ་རུ་བྱས་ནས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ་གི་ཚབ་ལ་ཙོང་ཁ་པ་ཆེན་རེད་མདའ་བའི་ཚུལ་ཞལ་བསྒྱུར་ནས་གསུངས་པ་ཅིག་དེ་བྱས་པ་ཡིན་ཙང་རྗེས་མ་འཇམ་མགོན་བླ་མའི་གསོལ་འདེབས་དང་འབྲེལ་ནས་རིགས་གསུམ་སྤྱི་སྒྲུབ་ཀྱི་ཉམས་ལེན་བྱེད་ཡག་གི་རིམ་པ་ཡོངས་སུ་རྫོགས་པ་དེ་དེ་ནས་བྱུང་བསྡད་པ་ཅིག་རེད། ད་ག་ནང་བཞིན། ལྷོ་བྲག་མཁན་ཆེན་ནམ་མཁའ་རྒྱལ་མཚན་ལ་ཡ་རྗེ་རིན་པོ་ཆེས་ལྷོ་བྲག་མཁན་ཆེན་གྱི་གསོལ་འདེབས་ནང་ལ། ཤེས་བྱ་ཀུན་ལ་ཐོགས་མེད་འཇམ་པའི་དབྱངས། མཐའ་ཡས་འགྲོ་བའི་མགོན་གྱུར་སྤྱན་རས་གཟིགས། མ་ལུས་བདུད་དཔུང་འཇོམས་མཛད་གསང་བའི་བདག་རིགས་གསུམ་འདོད་དགུ་བླ་མའི་ཞབས་ལ་འདུད། ད་རང་དེ་གསུངས་པ་དེ་གསོལ་འདེབས་དེའི་ནང་ནས་ཡོད་པ་ནང་བཞིན་རེད། དེ་ཡང་ད་གསང་བདག་དང་ཕྱག་རྡོར་དཀར་ས་ཚིག་ཡུལ་དང་མིང་གི་ཁྱད་པར་ཙམ་གྱིས་མ་གཏོགས་པའི་རིགས་གསུམ་སྤྱི་འདུས་ངོ་བོ་ལ་ཡ་གསོལ་འདེབས་གནང་བ་དེ་བླ་མ་དེ་གཉིས་མ་གཏོགས་མེད་པ་རེད། དེ་ལས་གཞན་དུ་ཡང་བླ་མ་གཉིས་ཞེས་ཞུ་དུས་ག་ལ་ག་རེ་ཟེར་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྐུ་ན་གཞོན་པའི་སྐབས་ལ་ཡང་ལྷག་པའི་ལྷའི་ཞལ་དངོས་སུ་གཟིགས་པའི་ཚུལ་མ་བསྟན་པའི་སྐབས་ལ། འཇམ་དབྱངས་དང་ཕྱག་རྡོར་གྱི་བར་ལ་ཡང་ཡར་མར་གསུང་སྒྱུར་གྱི་བཟོ་འདྲ་པོ་ཞུ་རྒྱུ་གནང་མཁན་གྱི་བླ་མ་གཉིས་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་ལ་བཀའ་འདྲི་ཞུ་དགོས་ཡ་དེ་དེ། བླ་མ་དབུ་མ་པ་ཆེན་པོ་དཔའ་བོ་རྡོ་རྗེ་བརྒྱུད་ནས་ཞུ་གནང་ཡ་དང་། ཕྱག་ན་རྡོ་རྗེ་ལ་བཀའ་འདྲི་ཞུ་དགོས་ཡ་དེ་དེ། ལྷོ་བྲག་གྲུ་ཆེན་གྱི་བརྒྱུད་ནས་ཞུ་གནང་བྱས། དེ་ཡིན་ཙང་། ལྷག་པའི་ལྷ་དང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བར་ལ་ཡ། དངོས་སུ་མི་དང་མི་འཕྲད་པ་ལྟ་བུའི་ཞལ་གཟིགས་བྱུང་ཡ་སྔོན་ལ་ཡ། བླ་མ་འདི་གཉིས་ཀྱི་བརྒྱུད་ནས་འཇམ་དབྱངས་དང་གསང་བདག་ལ་ཡ། ཟབ་དང་རྒྱ་ཆེ་བའི་ཆོས་ཚུལ་མང་པོ་ཅིག་གི་སྐོར་ལ་བཀའ་འདྲི་དགོངས་སྐོར་གནང་མ་བཀའ་སློབ་གནང་། ལྷག་པར་དུ་འཇམ་དབྱངས་དང་ཕྱག་རྡོར་གཉིས་ཆར་གྱིས་རྗེ་བླ་མའི་ཐོག་མར་ག་འདྲས་བྱས་ནས་བསྟན་འགྲོའི་དོན་རྒྱ་ཆེན་པོ་ལ་འཇུག་པའི་རིམ་པ་དེ་བྱས་ཏེ། བྱ་བྲལ་དུ་བྱོན་ནས་ཚོགས་བསགས་སྒྲིབ་སྦྱང་གཙོ་བོར་མཛད་པ་ནས་བཟུང་སྟེ་གཞུང་ཆེན་པོ་བརྩམས་པ་དང་འཆད་ཉན་རྒྱ་ཆེན་པོ་གནང་བ་དང་དགོན་སྡེ་བཏབ་པ་ལ་སོགས་པ་དེ་ཚོ་ཚང་མའི་བར་དུ་རིམ་པས་བྱས་ནས་བརྒྱུད་པ་དེ། ལྷག་པའི་ལྷ་གཉིས་ཀྱི་ལམ་སྟོན་དང་བཀའ་སློབ་བརྟེན་བྱུང་བསྡད་པ་ཅིག་རེད། རྗེས་སུ་རྗེ་རིན་པོ་ཆེ་རང་གི་ཐད་ཀར་ལྷག་པའི་ལྷ་དང་འབྲེལ་བ་གནང་གི་ཡོད་རེད་དེ། དེ་སྔོན་ལ་ཡང་ཐོག་མ་བླ་མ་དབུ་མ་པ་དང་ལྷོ་བྲག་གྲུ་ཆེན་གྱི་བརྒྱུད་ནས་གནང་བཞུགས་པ་ཅིག་ད་ཡོངས་གྲགས་རེད་པ་ཅིག་རེད། ལྷོ་བྲག་གྲུ་ཆེན་ལས་ཀྱི་རྡོ་རྗེའི་དམིགས་བསལ་གྱིས་བོད་གངས་ཅན་ལྗོངས་ལ་བཀའ་དྲིན་ཆེ་བ་གཅིག་དེ་ག་རེ་ངོས་འཛིན་ཞུ་བ་རེད་ཟེར་ན། རྗེ་རིན་པོ་ཆེ་དབུ་མའི་གཞུང་ལ་གསན་བསམ་མཛད་པའི་སྐབས་ལ་ཡ། ཐུགས་དོགས་མ་ཆོད་པ་ཇི་སྙེད་ཅིག་བྱུང་བ་དེ་བྱས་ཏེ། ཐུགས་དོགས་བཅད་ཡག་དང་། སྟོན་པའི་གནས་བྱིན་ལ་སོགས་མཇལ་ཡག་གི་ཆེད་དུ། རྒྱ་གར་ལ་ཕེབས་ཡག་ཐུགས་ཐག་བཅད་ནས། འཁོར་13ཁྲིད་བྱས། ལྷོ་བྲག་ལ་བྱོན་དགོས་ཡག་གི་ཐོག་མ་དེ་རྒྱ་གར་ཕེབས་ཡག་གི་ལམ་ཁ་གི་ནང་ལ་འཁེལ་བ་ཡིན་ཙང་ལྷོ་བྲག་ལ་བྱོན་པ་རེད། དེའི་སྐབས་སུ་གྲུ་ཆེན་དང་ཐ་མ་མཇལ་ད་ད་གིན་གསུང་འཕྲིན་དེ་ཚོ་ནང་ལོགས་ལ་གསན་གྲུབ་པ་རེད། དེ་ཕེབས་པའི་སྐབས་ལ་ཡང་ལྷོ་བྲག་གྲུ་ཆེན་གྱི་དགོན་པའི་ནང་ལ། རྗེ་རིན་པོ་ཆེ་ཕེབས་ཀྱི་ཡོད་པ་དེ་ལུང་བསྟན་བྱུང་བ་ལ་བརྟེན་ནས། རྗེ་རིན་པོ་ཆེ་ཕེབས་བསུ་གནང་། ཕེབས་བསུ་གནང་བའི་སྐབས་ལ་ལྷོ་བྲག་གྲུ་ཆེན་གྱིས་རྗེ་རིན་པོ་ཆེ་འཇམ་དབྱངས་དངོས་སུ་གཟིགས། རྗེ་རིན་པོ་ཆེས་ལྷོ་བྲག་གྲུ་ཆེན་དཔལ་ཕྱག་ན་རྡོ་རྗེ་དངོས་སུ་གཟིགས་ནས། ཨ་ནི་འདིའི་རྗེས་ལ་ཡང་བླ་མའི་རྣལ་འབྱོར་ཞུས་པའི་སྐབས་ལ། ལྷོ་བྲག་གྲུ་ཆེན་རང་གིས་ཕྱག་རྡོར་དངོས་སུ་རྗེ་རིན་པོ་ཆེ་ལ་ཐིམ་པའི་གཟིགས་སྣང་བྱུང་བ་དང་། རྗེ་རིན་པོ་ཆེ་ལ་ཡང་སྤྱོད་བསྡུས་ཞུ་དགོས་པའི་ལུང་བསྟན་དེ་ཡང་ཕྱག་རྡོར་གྱིས་གནང་བ་ལ་བརྟེན་ནས། བྱམས་པ་ལ་བསླབ་བཏུས་ཞུས། གསུངས་པ་ལ་བརྟེན་ནས་བསླབ་བཏུས་ཞུས། བསླབ་བཏུས་ཞུས་པའི་སྐབས་ལ་རྗེ་རིན་པོ་ཆེ་གིས་འདི་ག་རེ་ཡི་དམ་ལྷས་བསྐུལ་བ་རེད་པས་ཟེར་ནས་བཀའ་འདྲི་གནང་བའི་སྐབས་ལ་ཡང་ལྷོ་བྲག་གྲུ་ཆེན་གྱིས་ད་ག་རང་རེད་ཟེར་ནས་ཞུས་པའི་ཚུལ་བྱས་ཡོད་རེད། འོ་འདུག་སེ་བྱས་ནས་ལྷོ་བྲག་གྲུ་ཆེན་དང་རྗེ་རིན་པོ་ཆེ་ཐུགས་སྣང་གཅིག་ཏུ་འདྲེས་བྱས། དཀའ་གནད་མང་པོ་ཅིག་ཕྱག་རྡོར་ལ་བཀའ་འདྲི་ཞུ་ཡག་གི་ཆེད་དུ་ལྷོ་བྲག་གྲུ་ཆེན་ལ་དངོས་སུ་ཞུས་པ་དང་། རྗེས་སུ་བང་ཆེན་གྱི་བརྒྱུད་ནས་ཞུས་པ་ཅིག་ད་སྣ་ཚོགས་ཅིག་ཡོད་རེད། ད་དེ་བྱུང་རབས་རིང་པོ་རབ་ཅིག་རེད། ད་ཡིན་ནའི་ང་ཚོ་ངེས་པར་དུ་ཐུགས་སྣང་གནང་དགོས་ཡ་དེ། ཞུ་ལན་སྨན་མཆོག་བདུད་རྩི་ཕྲེང་བ་ཟེར་ཡ་དེ་རེད། ཞུ་ལན་སྨན་མཆོག་བདུད་རྩི་ཕྲེང་བ་ཞེས་པ་དེ། ལྟ་བའི་སྐོར་གྱི་དོགས་གཅོད་མང་ཆེ་བ་ཅིག་དེ་ནང་ལ་གནང་བྱས་འདུག་ས་རེད། དེ་རྗེ་རིན་པོ་ཆེ་གསུང་འབུམ་དང་ལྷོ་བྲག་བཀའ་འབུམ་གཉིས་ཆའི་ནང་ད་ལྟ་དངོས་སུ་བཞུགས་ཡོད་རེད། ད་ཡི་གེ་དག་མ་དག་དང་ཚིག་གོ་བདེ་མ་བདེ་ལ་སོགས་པ་དེ་འདྲ་ཅི་རིགས་ཅིག་ཡོད་པ་ཅིག་རེད་དེ། རྗེས་སུ་ཞུ་ལན་སྨན་མཆོག་བདུད་རྩི་ཕྲེང་བ་དེ། དགེ་ལྡན་པའི་གཞུང་ལུགས་ཀྱི་ནང་ལ། སྒྲ་ཇི་བཞིན་དུ་ཁས་བླངས་མ་ཐུབ་པའི་ཐ་སྙད་མང་པོ་ཡོད་བསྡད་པ་ཅིག་རེད། ཡིན་ནའི་རྗེ་རིན་པོ་ཆེ་གིས་ཞུ་ལན་སྨན་མཆོག་བདུད་རྩི་ཕྲེང་བ་ལ་ཡ་གདེང་འཇོག་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དེ་ག་འདྲ་གནང་ཡོད་རེད་ཟེར་ན། རྗེ་རིན་པོ་ཆེས་ཞུ་ལན་སྨན་མཆོག་བདུད་རྩི་ཕྲེང་བ་དེ་ཕྱག་སོན་བྱུང་བའི་རྗེས་ལ་ལྷོ་བྲག་གྲུབ་ཆེན་ཕུལ་བའི་ཕྱག་བྲིས་ནང་ལ་ཞིབ་ཚགས་པོ་ཅིག་གསུངས་འདུག་པ། གསུང་ཤོག་དགག་བྱའི་སྟེང་དང་བཅས། དགེ་བཤེས་ གཞོན་སེང་གིས་འཁྲུལ་བའི་ཐུགས་ལ་བཏགས། ཁྱད་པར་དུ་རྒྱལ་བ་སྲས་བཅས་ཀྱི་དགོངས་པའི་གནད་བཀྲལ་བའི་མན་ངག་འཕགས་པ་ལག་ན་རྡོ་རྗེའི་གསང་ཚིག་ཞུ་ལན་སྨན་མཆོག་བདུད་རྩི་ཕྲེང་བ། གསང་བདག་གི་ཞལ་སྔ་ནས་ཇི་ལྟར་གསུངས་པ་བཞིན་ལྷག་ཆད་ནོར་གསུམ་གྱི་སྐྱོན་དང་བྲལ་བ། ཡི་གེར་བཀོད་པ། སྣང་བ་འཁྲུལ་བ་ན། གསང་བདག་གསུང་གི་བདུད་རྩི་ཡིས། ཡིད་ཀྱི་རེ་བ་རྫོགས་པར་བྱེད། ཉོན་མོངས་ནད་རྣམས་ཞི་བར་གྱུར། ལྕང་ལོ་ཅན་དུ་ཕྱིན་པ་སྙམ། བྱས་ནས་འོ་འདུག་བྱས་ནས་གསུངས་པ་ཡིན་ཙང་། དེར་བརྟེན་ནས་འཇམ་མགོན་ལྷ་ཙོང་ཁ་པ་ཆེན་པོའི་ཐུགས་ལ་ཡ་དོགས་པ་མང་པོ་ཅིག་ཆོད་པའི་གནས་བབ་དེ་དེའི་ཐོག་ནས་གསལ་པོ་རང་ཙོང་ཁ་པ་ཆེན་པོ་རང་གིས་ཞུ་ལན་ཕུལ་བ་དེའི་ནང་ལ་གསལ་པོ་ཅིག་ཆགས་བསྡད་ཡོད་རེད་བསམ་འདུག་ཡིན་ན་ཡང་ཞུ་ལན་སྨན་མཆོག་བདུད་རྩི་ཕྲེང་བའི་ཚིག་དེ་བྱས་ཏེ། དེང་དུས་ཀྱི་ཚིག་དང་མི་འདྲ་བ། ཏོག་ཙམ་བོད་སྔ་མའི་ཆོས་སྐད་དང་མཐུན་པ་དང་། བོད་སྔ་མའི་ལྟ་བའི་བརྡ་ཆད་དང་མཐུན་པ་དེ་འདྲ་མང་པོ་ཡོད་པ་ཡིན་ཙང་ང་ཚོས་གོ་དཀའ་བ་རེ་བྱས་པ་རེད། ངོ་བོ་རང་བཞིན་ཐུགས་རྗེ་ཟེར་ནས་གསུམ་དུ་དབྱེ་བ་ཕྱེ་ནས། ལྟ་སྒོམ་སྤྱོད་གསུམ་རྣམ་གཞག་དེ་ངོ་བོ་རང་བཞིན་ཐུགས་རྗེ་གི་ཐོག་ནས་དབྱེ་བ་ཕྱེ་བའི་བཟོ་འདྲ་ཞིག་བྱས་ནས། ཨ་ནི་དེ་ལ་ཡང་གོལ་ས་དང་མ་གོལ་བའི་ལམ་བྱས་ཏེ་ཞིབ་ཚགས་པོ་བྱས་ནས་མར་གསུངས་ཡོད་རེད། ད་ང་ཚོས་གཏིང་ཟབ་པོ་བྱས་ནས་ཉམས་ཞིབ་བྱས་པ་ཡིན་ན། དེ་ནང་ལ་གསུངས་པ་དེ་བྱས་ཏེ། དགག་བྱ་ཁྱབ་ཆེ་བའི་སྐྱོན་དང་དགག་བྱ་ཁྱབ་ཆུང་བའི་སྐྱོན་གཉིས་པོ་དེ། དམིགས་ཀྱིས་བཀར་ནས་ངོས་བཟུང་བྱས། ཨ་ནི་དེའི་ཐོག་ནས་དབུ་མའི་ལྟ་བ་འཁྲུལ་མེད་པ་ཅིག་རྙེད་ཡག་གི་ལམ་དེ་བསྟན་པ་དང་། དེ་ལ་བརྟེན་ནས་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ག་འདྲ་ཞིག་སྒྲུབ་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཞུ་ལན་སྨན་མཆོག་བདུད་རྩི་ཕྲེང་བ་ནང་ན་དེ་ང་རང་ཚོས་མ་གོ་བ་མ་གཏོགས་ཡོད་རེད་བསམ་འདུག་ལྷག་པར་དུ་ང་ཚོས་ད་ག་རེ་ཟེར་དགོས་རེད། ངེས་པ་རབ་རྙེད་ཐུབ་ཡ་ཅིག་ལ་ཡ། སྣང་ཕྱོགས་དང་སྟོང་ཕྱོགས་གཉིས་པོ་དེ་ནང་ནས་སྣང་ཕྱོགས་གཙིགས་སུ་ཆེ་བ་བྱེད་དགོས་རེད་གསུང་ཡ་དེ། ཐ་སྙད་འཇུག་ཚུལ་གཙིགས་སུ་ཆེ་བ་བྱེད་དགོས་རེད་གསུང་ཡ་དེ་འཇམ་པའི་དབྱངས་ཀྱིས་ཡང་ཡང་གསུངས་པ་རེད་ལ། ཞུ་ལན་སྨན་མཆོག་བདུད་རྩི་ཕྲེང་བའི་ནང་ལས་དེའི་དོན་དག་དེ་གསལ་པོ་བྱས་ཡོད་རེད། མངོན་སུམ་གཉིས་མེད་རང་གསལ་གྱི་ལྟ་བ་དང་། རྒྱུ་འབྲས་ཟབ་མོ་ཟུང་འཇུག་ཏུ་སྤྱོད་དགོས། མངོན་སུམ་གཉིས་མེད་རང་གསལ་གྱི་ལྟ་བ་ཟེར་ཡ་དེ། ཚིག་དེ་ངོ་གདོང་བལྟས་པ་ཡིན་ན་བོད་སྔ་རབས་པའི་ཐ་སྙད་རེད་བཟོ་འདྲ་ཅིག་ཡོད་རེད་པ། ཡིན་ན་དེ་དང་མཉམ་དུ་ལ་ཡ། རྒྱུ་འབྲས་ཟབ་མོ་ཟུང་འཇུག་ཏུ་སྤྱོད་དགོས་ཟེར་ཡ་དེ། རྒྱུ་འབྲས་བསླུ་བ་མེད་པའི་ཐ་སྙད་ཀྱི་འཇུག་ཚུལ་དེ། སྣང་མེད་ལ་མ་བཏང་བ་བྱས་ནས་དགོས་ཡོད་གསུངས་ཡ་དེ་དེ་ཚོ་རེད། གྲུབ་ཆེན་ལས་ཀྱི་རྡོ་རྗེ་སྐབས་དེ་དུས་གྲགས་ཆེ་བ་དང་། བོད་ལ་ཡང་དར་ཁྱབ་ཆེ་བའི་ལྟ་བའི་ནང་ནས། ཕྱག་རྫོགས་དབུ་གསུམ་ཟེར་བྱས་ནས་ཡོད་པའི་ནང་ནས་ད་རྫོགས་ཆེན་གྱི་ལྟ་བ་དེ་གྲགས་ཆེ་བའི་སྐབས་རབ་ཅིག་རེད། དེ་ཡིན་ཙང་ཀླུ་ར་གྲུབ་ཆེན་གྱིས་ཡར་ཞུས་པའི་ནང་ནས་ཡང་རྫོགས་པ་ཆེན་པོ་འདི་ལྟ་བ་རྣམ་དག་ལགས་སམ་ཞུས་པས། ད་ཕྱག་རྡོར་གྱི་ལན་ལ་ག་རེ་གནང་ཡོད་ཟེར་ན་ཞུས་པས། རྫོགས་པ་ཆེན་པོ་ཡང་ལྟ་བ་མཐོན་པོ་ཡིན་མོད། ལྟ་བའི་ཕྱོགས་ལ་སློབ་དཔོན་ཀླུ་སྒྲུབ་དང་ཟླ་གྲགས་ཀྱིས་བཀྲལ་བ་འདི་འཁྲུལ་མེད་ཡིན། དེ་ལ་མ་བརྟེན་པར་ལྷག་མཐོང་མཚན་ཉིད་པ་སྐྱེ་བ་མི་སྲིད། འོ་དེ་ཞུ་ལན་ནང་ཕྱག་རྡོར་གྱིས་གསུངས་པ་དེ་རེད། རྫོགས་ཆེན་གྱི་ལྟ་བ་དེ་ལྟ་བ་མཐོན་པོ་རེད། ཡིན་ན་ཡང་། ལྟ་བའི་ཕྱོགས་ལ་ཡང་ཀླུ་སྒྲུབ་དང་ཟླ་བ་གྲགས་པའི་གཞུང་གི་ཐ་སྙད་དེ་བྱས་ཏེ། ད་དེ་དོན་དམ་པའི་དོན་གྱི་ཐོག་ལ་གསུང་དགོས་པ་མ་རེད། ངོ་སྤྲོད་བྱས་པའི་སྐབས་ལ་ཐ་སྙད་དེ་བྱས་ཏེ་ཟླ་གྲགས་དང་ཀླུ་སྒྲུབ་ཀྱི་གཞུང་ལ་བརྟེན་དགོས་རེད་གསུང་ཡ་དེ། དེ་གལ་ཆེན་པོ་ཅིག་རེད། ད་ནང་བཞིན་དེའི་ནང་ལ་ཡང་རྗེ་རིན་པོ་ཆེ་ལྟ་བའི་སྐོར་ལ་ཡང་དོགས་པ་མ་ཆོད་པ་བྱས་ཏེ་མུ་མཐུད་ནས་ཐུགས་བརྩོན་གནང་པ་ཡིན་ན། རྒྱ་གར་གྱི་སློབ་དཔོན་ཅིག་གི་སྐུ་ཡི་སྣང་བ་དང་། དེ་ཡི་གཞུང་ལུགས་ལ་བརྟེན་ནས་ལྟ་བ་ཡང་དག་པ་རྙེད་ཐུབ་ཀྱི་རེད་ཟེར་དེ་ཡང་ཞུ་ལན་གྱི་ནང་ལ་གསུངས་ཡོད་རེད། ད་རྒྱ་གར་གྱི་སློབ་དཔོན་ཅིག་གི་སྐུ་ཡི་སྣང་བ་དང་དེའི་བསྟན་བཅོས་ལ་བརྟེན་ནས་གསུང་ཡ་དེ། སངས་རྒྱས་བསྐྱངས་ལ་གསུང་དགོས་རེད་གསུངས་འདུག་སངས་རྒྱས་བསྐྱངས་ཀྱི་སྐུའི་སྣང་བ། འཕགས་པ་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ། དེའི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། རྒྱལ་པོའི་བྱིན་རླབས་འཕགས་པའི་དགོངས་པ་འཁྲུངས་ཟེར་ནས་གསང་བའི་ནང་ན་ཡོད་པ་ནང་བཞིན་རེད། རྗེས་སུ་བུདྡྷ་པཱ་ལི་ཏ་ལ་གཟིགས་ནས་རྟེན་འབྱུང་གི་དོན་རྙེད་པ་ཡིན་ཙང་། འོ་དེ་ལས་སླ་པོ་བྱས་ནས་ཀླུ་ར་གྲུབ་ཆེན་གྱིས་གསུངས་པ་དེ་དེ་རེད་བསམ་འདུག་བྱས་ཙང་དེའི་སྐོར་ལ་ཡ་རྗེ་རིན་པོ་ཆེ་རྒྱ་གར་ལ་ཕེབས་པ་ཡིན་ན། རི་བོ་དགེ་ལྡན་པའི་བསྟན་པ་ད་ལྟའི་གངས་ཅན་གྱི་ལྗོངས་ལ་དར་ནང་བཞིན་ཅིག་ད་དགུང་ལོ་ཆུང་ཆུང་སྒང་ནས་རྒྱ་གར་ལ་ཕེབས་ཡག་གི་ཐུགས་བཞེད་གནང་པ་ཡིན་ཙང་། རྒྱ་གར་ལ་ཕེབས་པ་ཡིན་ན་ཚུར་བོད་ལ་ཕེབས་ཐུབ་ཀྱི་མ་རེད་ཟེར་ཏེ་ཕྱག་རྡོར་གྱི་ལུང་བསྟན་ནང་ལ་ཡོད་པ་ཅིག་རེད། དེ་བྱས་ནས་བཤོལ་བཏབ་པ་ལ་བརྟེན་ནས་ཟླ་བ་བདུན་ཙམ་གྱི་ལྷོ་བྲག་གི་གཡས་གཡོན་ལ་གྲུབ་ཆེན་དང་མཉམ་དུ་བཞུགས། དེ་ནས་དབུས་ལ་ཚུར་ལོག་ཕེབས་པ་རེད། ཨ་ནི་དེའི་རྗེས་ལ་ཞུ་ལན་སྨན་ཆུ་རྡོ་རྗེ་ཕྲེང་བ་དེ་བྱུང་། ཞུ་ལན་སྨན་ཆུ་རྡོ་རྗེ་ཕྲེང་བ་བྱུང་བའི་ཞུ་ལན་དེ་ལ་ཡང་རྗེ་རིན་པོ་ཆེ་ད་ལྟ་ངས་ཀློག་བསྡད་ཡག་གི་ཕྱག་བྲིས་དེ་ཕུལ་གནང་བ་རེད། ཕྱག་བྲིས་དེ་ཡི་མཇུག་དེ་ལ་སྐྱབས་འགྲོ་ཅན་དུ་ཕྱིན་པ་སྙམ་ཟེར་དེ་གི་མཇུག་དེ་ལ་ཡང་ད་ད་ལྟ་བོད་གངས་ཅན་ལྗོངས་ལ་སངས་རྒྱས་བསྟན་པ་ག་ག་ཚོད་ཉམས་ཡོད་པ་དང་། རྗེ་རིན་པོ་ཆེས་བཀའ་འདྲི་ཞུ་ཡ་མང་པོ་ཡོད་པ་དེ་བྱས་ཏེ་ཚང་མ་ལོ་ད་རེས་ཞུ་ཆོག་པ་ཞུ་གི་ཡིན། བཀའ་འདྲི་ཞུ་དགོས་པའི་རྒྱུ་མཚན་དེ། བསྟན་པ་ཉམས་རྒུད་ཕྱིན་པ་ལ་བརྟེན་ནས་ཚད་མ་ཅན་གྱི་བཀའ་འདྲི་ཞུ་སའི་སྐྱེ་བོ་ཞེ་དྲག་ཉུང་ཉུང་ཡིན་ཙང་། ཨ་ནི་གྲུབ་ཆེན་གྱི་བརྒྱུད་ནས་དཔལ་ཕྱག་ན་རྡོ་རྗེ་ལ་ཡང་བཀའ་སློབ་ཞུ་དགོས་མང་པོ་ཡོད་ཟེར་བྱས་ནས་འདུག་གསུངས་བཞག་ཡིན་ནའི་ཞུ་ཡག་གི་དོན་དག་དེ་བྱས་ཏེ་རྗེ་རིན་པོ་ཆེ་ཕྱག་བྲིས་ནང་ལ་འཁོད་ཡོད་མ་རེད། ཕྱག་བྲིས་འཁྱེར་འགྲོ་མཁན་གྱི་དགེ་བཤེས་ཀྱིས་ཞུ་གི་རེད་ཟེར་ནས། ད་དེའི་རྗེས་ལ་ཡང་ལྷོ་བྲག་གྲུབ་ཆེན་གྱིས་དེའི་སྐོར་དེ་ག་རེ་ནང་ལ་གསུངས་ཡོད་ཟེར་ན། གསང་བའི་རྣམ་ཐར་ལོག་རྟོག་མུན་སེལ་ཟེར་ཡ་ཅིག་ལྷོ་བྲག་གྲུབ་ཆེན་རང་གིས་མཛད་པའི་གསང་བའི་རྣམ་ཐར་ལོག་རྟོག་མུན་སེལ་ཟེར་ཡ་ཅིག་ཡོད་རེད། གསང་བའི་རྣམ་ཐར་ལོག་རྟོག་མུན་སེལ་གྱི་ནང་ལ་རྗེ་རིན་པོ་ཆེའི་ཕྱག་བྲིས་འབྱོར་བ་དང་། ཕྱག་བྲིས་ནང་ལ་ཡང་འབོད་ཐེངས་ག་རེ་ཡོད་པ་དང་། དེ་ནང་ལ་བཀའ་རིས་ག་འདྲ་གནང་ཡོད་པ་དེ་ཚོ་རོབ་ཙམ་བྱས་ནས། དེ་ད་གིན་དེ་གསུང་བཤད་གནང་མཁན་ཚོས་གསུངས་པ་ནང་བཞིན། དགོན་པ་དེ་ཡོད་ཀྱི་ས་དང་། དགོན་པའི་མིང་དང་ད་དེ་ཚོ་སྤྱིར་བཏང་མདོ་རྒྱུད་ནས་ལུང་བསྟན་པ་རེད། དེ་ཚོ་བསྐྱར་དུ་བསྐྱར་ལྡབ་བྱས་ནས་གསུངས་པ་དང་། སྐུ་ཚེ་ལ་བར་ཆད་ག་དུས་ཡོད་པ་དང་། བར་ཆད་ཚོ་བཟློག་པའི་ཐབས་ག་རེ་ཡིན་པ། འོ་འདི་ཚང་མ་ལ་གསང་རྣམ་ལོག་རྟོག་མུན་སེལ་ཟེར་ཡ་དེ་ནང་ལ་ལྷོ་བྲག་གྲུབ་ཆེན་རང་གིས་བཀོད་ཡོད་པ་ཅིག་རེད། འོ་ད་དེ་ཚོ་ལ་གཟིགས་པ་ཡིན་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུ་ཚེ་གཅིག་གི་མཛད་པ་འཕྲིན་ལས་ཀྱི་རྒྱ་ཆེན་པོ་ཡོང་ཡག་གི་ཐབས་ཚུལ་ལ་ཡང་ལོ་རབས་དྲུག་ཅུ་ཇི་ཙམ་གྱི་གལ་ཆེན་པོ་ཡིན་པ་དང་རྗེ་རིན་པོ་ཆེ་ཇི་ཙམ་གྱི་ཐུགས་བརྩེ་ཆེན་པོ་གནང་གི་ཡོད་པ་འོ་འདི་བྱས་ཏེ་གསལ་ཐུབ་པ་ཅིག་རེད། དེ་འདྲ་ཡིན་ཙང་འཇམ་མགོན་བླ་མའི་རྗེས་འཇུག་གི་རྣམ་དཔྱོད་ལྡན་པ་ཚང་མས་ འཁྲུངས་རབས་རྗེས་དྲན་ཞུས་པའི་དོན་དག་གཙོ་བོ་དེ་ད་གོང་དུ་གསུང་འཕྲིན་ཁག་གི་ནང་ལོགས་ལས་མང་པོ་བྱུང་ཚར་སོང་། དེ་བསྐྱར་ལྡབ་བྱས་ནས་ཞུས་པ་ཡིན་ན། གང་ལྟར་རྣམ་ཐར་རྗེས་དྲན་བྱས་པ་ལ་བརྟེན་ནས་རང་ཉིད་རྣམ་ཐར་དེའི་རྗེས་སུ་སློབ་ཡག་གི་དོན་དག་རེད་མ་གཏོགས། དེ་མ་ཡིན་པའི་རྗེས་དྲན་བྱས་པའི་དོན་གོ་ས་གང་ཡང་ཡོད་མ་རེད་བ། དེ་ཡིན་ཙང་ལོ་རབས་དྲུག་ཅུ་གི་སྐུའི་ཕྲེང་བ་འཛིན་པའི་རིན་པོ་ཆེ་མཆོག་ནས། སླེ་རོང་རིན་པོ་ཆེ་མཆོག་ནས་ད་ལྟ་ཕན་ཆད་ལ་ཡང་རྣམ་ཐར་གོང་མའི་རྣམ་ཐར་རྗེས་སུ་བསྐྱངས་ནས་བསྟན་པའི་བྱ་བ་རླབས་ཆེན་མཛད་ཡོད་རེད། ད་དུང་ཡང་མུ་མཐུད་ནས་གཙོ་བོ་ལོ་རབས་དྲུག་ཅུ་གི་སྙན་བརྒྱུད་ལ་སོགས་བྱས་ཏེ་ཁྱབ་སྤེལ་དབང་ལུང་མན་ངག་བཅས་ཁྱབ་སྤེལ་གནང་ཡག་ད་ཉིན་ཤས་ཀྱི་རྗེས་ནས་འདི་ཁྱབ་སྤེལ་གནང་ཡག་གི་མཛད་འཆར་ཡོད་པ་རེད་ཤག་དེ་དགའ་པོ་ཞེ་དྲག་བྱུང་། སྐབས་དང་གོ་སྐབས་ག་དུས་བྱུང་བ་ཡིན་ན་ཡང་སློབ་མའི་ཚོགས་མང་ཉུང་ལ་མ་ལྟོས་པར། ང་ནམ་རྒྱུན་ལབ་ཀྱི་ཡོད། སྟོན་པ་བཅོམ་ལྡན་འདས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ནས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ལ་ཡང་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བའི་སྐབས་ལ་འཁོར་ལྔ་མ་གཏོགས་འདུས་ཡོད་མ་རེད། བྱས་ཙང་འཁོར་གྱི་གྲངས་མང་ཉུང་ལ་མ་ལྟོས་པར། སྣོད་ལྡན་པའི་གདུལ་བྱ་གཅིག་ཡིན་ན་ཡང་དེ་ལ་ཡང་ཕྱག་དཔེ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ཙང་ཕྱག་དཔེ་མཁོ་སྒྲུབ་གནང་ཡ་དང་། དེ་ཚོ་བདག་གཅེས་གནང་ཡ་དང་། ཡིག་མཛོད་ནང་ལ་བཞག་ཡ་དང་། པར་སྐྲུན་བྱེད་ཡ་དང་། གདམས་ངག་ཉམས་ལེན་དུ་བྱས་ཏེ། དབང་དང་ལུང་དང་ཁྲིད་ལ་སོགས་པའི་རྒྱུན་དུ་བྱས་ཏེ་རྒྱ་ཆེར་སྤེལ་གནང་ཡ་དེ། ད་དུང་ཡང་ཐུགས་ཁུར་ཆེན་པོ་བཞེས་ནས། ད་རིང་འདི་འཁྲུངས་ལོའི་རྗེས་དྲན་གཞི་རྒྱ་ཆེན་པོ་ཞིག་གནང་བ་དེ་དང་མཚུངས་པ་ཅིག་གིས་མ་འོངས་པ་ལ་ཡང་སྐུ་ཚེའི་རྒྱུན་རིང་ལ་ཡང་བསྟན་པའི་བྱ་བ་རླབས་ཆེན་ད་ལྟ་ནང་བཞིན་ཅིག་གནང་རོགས་གནང་ཟེར་བྱས་ནས་རིན་པོ་ཆེ་ལ་བསྙེན་བཀུར་ཞུ་ཡ་འདུག་ཟེར་ཡིན། ད་སྤྱིར་བཏང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ཞུ་ལེན་སྨན་མཆོག་བདུད་རྩིའི་ཕྲེང་བ་དེ། བདུད་རྩིའི་ཕྲེང་བ་དེ། རྗེ་རིན་པོ་ཆེའི་གསུང་རབ་ཀྱི་རྒྱབ་སྣོན་གྱི་ཚུལ་དུ་གལ་ཆེན་པོ་ཅིག་རེད། ཡིན་ནའི་དེ་ཡོངས་སུ་དག་པ་ཅིག་ཡིན་འགྲོ་མིན་འགྲོ་དེ་འདྲའི་དོགས་པ་གནང་མཁན་དགེ་ལུགས་པའི་མཁས་པའི་ནང་ལ་ཇི་སྙེད་ཅིག་བྱུང་བ་རེད། ད་ལྟ་གསུང་འབུམ་ནང་ལ་ཡོད་པའི་ཡིག་ཆ་དེའི་མཇུག་ལ་ཡང་དཔེ་ཆ་ཁུངས་དག་པ་ཅིག་རག་ཁག་པོ་བྱུང་སོང་། དེ་ཡིན་ཙང་དེའི་འོག་ལ་ཡང་ཡིག་ཆུང་དེ་གནས་པ་ཡིན་ཟེར། ཡིག་ཆུང་སུས་བྲིས་པ་ཡིན་མིན་ནི་ཤེས་ཀྱི་མི་འདུག་དེ་འདྲ་སེ་བྲིས་ཡོད་རེད། གང་ལྟར་ཚིག་གི་ངོ་གདོང་ཙམ་ལ་མ་གཟིགས་པ་བྱས་ནས། དེའི་ནང་ལ་ཡོད་པའི་དོན་དག་དེ་བྱས་ཏེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བཞེད་པ་དྲི་མ་མེད་པའི་དབུ་མའི་ལྟ་བ་དང་མཐུན་པ་ཡིན་པ་ཅིག་རྟོགས་དགོས་ཡ་དང་། རྟོགས་པ་ནང་བཞིན་གཞན་ལ་ཁྱབ་སྤེལ་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་བསྟན་པའི་ཐུགས་ཁུར་བརྩེ་བའི་སྐྱེས་བུ་དམ་པ་ཚང་མས་འདི་ཐོག་ལ། ལྷག་པར་དུ་ད་ལྟ་ང་ཚོ་ཧབ་ཏེ་ཁ་ཀློག་པའི་སྐབས་ལ་ཡ། ལོ་རབས་དྲུག་ཅུ་དང་རྗེ་རིན་པོ་ཆེ་མཇལ་བའི་དུས་ཚོད་དེ་གསལ་པོ་ཡོད་རེད་དེ། མཇལ་བའི་རྗེས་ལ་ཡ། ཞུ་ལེན་སྨན་མཆོག་བདུད་རྩིའི་ཕྲེང་བ་དེ་ག་དུས་གནང་བ་ཡིན་པ་དེ། རྗེ་རིན་པོ་ཆེ་ཕྱག་ལ་ག་དུས་བྱུང་བ་ཡིན་པ། དེའི་རྗེས་ལ་ཡ་རྗེ་རིན་པོ་ཆེ་ལོ་རབས་དྲུག་ཅུ་ལ་ཕྱག་བྲིས་ག་དུས་གནང་བ་ཡིན་པ། དྲི་བ་ཞུ་ཡ་བྱས་དེ་ནས་ག་རེ་ག་རེ་ཞུས་ཡོད་པ། དེ་ཚོ་བྱུང་རབས་ཀྱི་ཕྲེང་བ་བང་སྒྲིག་པོ་ཅིག་ད་ལྟ་གསལ་པོ་ཆགས་ཡོད་མ་རེད། གང་ག་ཚོད་དཔག་ཚོད་དཔག་ཙམ་ཅིག་རེད། རྗེའི་རྣམ་ཐར་རིམ་བྱུང་གི་ནང་ལོགས་ལས་དེ་ཚོ་གསལ་པོ་ཞེ་པོ་ཅིག་འཁོད་ཡོད་མ་རེད། དེ་བྱས་ཏེ་དེང་རབས་ཀྱི་ཉམས་ཞིབ་ཀྱི་འགྲོས་དང་མཐུན་པའི་ཉམས་ཞིབ་གནང་ཐུབ་པ་བྱུང་བ་ཡིན་ན་ཡག་པོ་ཡོང་གི་རེད་བསམ་འདུག་དེ་ཚང་མས་དོ་སྣང་གནང་བར་ཐུགས་རྗེ་ཆེ། དུས་དྲན་འདི་ལ་བརྟེན་ནས་ལྷོ་བྲག་གྲུ་ཆེན་ལ་བརྒྱུད་པའི་ད་ལྟ་ངས་ཞུ་ཡ་ཅིག་བརྗེད་པ་རེད། ལྷོ་བྲག་གྲུ་ཆེན་དེ་རྗེ་རིན་པོ་ཆེ་མན་ཆད་ནས་བཀའ་གདམས་བརྒྱུད་པ་གསུམ་དེ་གཅིག་ཏུ་འདྲིལ་བ་དེ་ཡང་ལྷོ་བྲག་གྲུ་ཆེན་ནས་བྱུང་བ་རེད། མན་ངག་པ་དང་གཞུང་པ་བ་དང་ལམ་རིམ་པ་གསུམ་གྱི་བརྒྱུད་པ་མི་འདྲ་བ་གསུམ་ཡོད་པ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མན་ཆད་ནས་བརྒྱུད་པའི་ཆུ་བོ་གཅིག་ཏུ་འདྲིལ་བའི་ཁུངས་གཏུགས་ས་དེ་ལྷོ་བྲག་གྲུ་ཆེན་ནས་ཐུག་བསྡད་ཡོད་རེད། བྱས་ཙང་ལྷག་པའི་ལྷའི་བར་དུ་ཞུ་སྦྱོར་གནང་མཁན་ཡིན་པ། རིགས་གསུམ་སྤྱི་འདུས་ངོ་བོ་ལ་གཟིགས་ཚུལ་ཡིན་པ། བཀའ་གདམས་བརྒྱུད་པ་གསུམ་གྱི་ཆུ་བོ་གཅིག་ཏུ་འདྲིལ་བླ་མ་དེ་ཡིན་པ་དེ་བཅས་ཕྱོགས་ནས་གཟིགས་པ་ཡིན་ན། ཏན་ཏན་རྗེ་རིན་པོ་ཆེ་བླ་མའི་གྲངས་ནས་ཇི་ཙམ་གྱི་ཐུགས་གལ་ཆེན་པོ་ཡིན་པ་དེ་གསལ་པོ་མཁྱེན་ཐུབ་ཀྱི་རེད་བསམ་འདུག་ཐུགས་རྗེ་ཆེ།